རྣམ་པ་ཚོ་གང་དགོངས་དག་ཞུ་ཡིན། པུ་རུ་དེ་ངས་འཚང་ཁ་རུ་ཞིག་བརྒྱབ། ཁོ་རང་ལ་ད་ང་ཚོ་བོད་རང་བཙན་གཙང་མ་ཡིན་པའི་ཅིག་གི་ཡིག་ཆ་འདི་འདྲ་ཁ་ཤས་ཤིག་ཡོད་པ་ལོ། གནས་ཚུལ་དང་ཆ་འདི་འདྲའི་ཅིག་ཁོ་རང་ལ་ཡོད་ན་ཨིན་ཇི་ནང་ཐུགས་ཕན་གསོས་མི་ཡོང་བསམ་གྱི་རེད་བ། བྱས་ཙང་ད་ངས་འཆད་ཡ་དེ་ཚོ་མང་པོ་ཅིག་བག་ཆགས་ཞེ་པོ་ཞིག་ཐེབས་འདུག་ཤུགས་ཆུང་ཙམ་ཅིག་བཏང་རོགས་གནང་རོགས། ད་ངས་སྐད་རྒྱབ་དགོས་འདི་ཡག་མེད་རེད་བསམ་གྱི་རེད། བྱས་ཙང་རྣམ་པ་ཚོ་གང་ག་དེ་རིང་ཚོགས་འདུ་ང་རང་ཚོ་ཅིག་བོད་ཀྱི་རང་བཙན་ཚོགས་འདུ་ཐེངས་ག་ཚོད་རེད། ད་བདུན་པ་རེད་བ། འདིར་ཕེབས་པ་དེ་རྣམ་པ་ཚོ་གང་ག་ཐུགས་རྗེ་གནང་ཞུ་གི། མི་མང་ནང་ནས་འདིའི་ནང་ནས་ད་ང་ཚོའི་ད་སྤྱི་འཐུས་རྣམ་པ་ཚོ་དང་བོད་གཞུང་ཕྱག་ལས་གནང་མཁན་དེ་འདུག་ཕེབས་ཐུབ་པ་ལ་ཐུགས་རྗེ་གནང་ཞུ་གི། ད་གང་ག་མཚན་དུ་ང་བགྲང་གི་མེད་རེད་བ། ག་ཚོད་ང་ཡང་དེང་སང་ད་ལོ་ཡར་སླེབས་དུས་ཞེ་དྲག་གྲངས་ཀ་བྱས་ན་ད་སྲིད་འཛིན་བྷའི་ཌེན་གྱི་ནང་བཞིན་ཅིག་ཡང་མགོ་ལོག་དེ་རྩེ་མི་ཡོང་བསམ་གི་བ། ཟེར་ན་དེ་ཚོ་རྣམ་པ་ཚོ་གང་ག་སྔས་མ་ནས་མཇལ་མྱོང་། ཐུགས་རྗེ་གནང་ཕེབས་དུས་རེད་བ། ད་ང་རང་བཅར་ཡག་དེ་ཡང་དམིགས་བསལ་ཞུ་ཅིང་ད། ང་རང་ལ་ད་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས། ང་ཚོ་ཨ་ད་བར་དུ་རང་བཙན་གྱི་ཐོག་ལ་ཆབ་སྲིད་ཀྱི་ང་ཚོ་ཚོགས་པ་ཡོད་ནའི་མེད་ནའི་གི་འདིའི་སྐུ་ཚབ་བྱས་ནས་ང་རའི་ཨ་ད་ཚོགས་གཙོ་འཇིགས་མེད་ཨུ་རྒྱན་ལགས་སུ་ཁོ་རང་བཀའ་གནང་བྱས་ང་ལ་དེ་ཅིག་བཤད་རོགས་བྱེད་གསུང་གི། ང་ཚོའི་ལས་འགུལ་ཐོག་ལ། བྱས་ཙང་ངས་འདི་འདྲ་ཅིག་འདི་ཅིག་ཞུས། རྣམ་པ་ཚོ་ངོ་སྤྲོད་ཅིག་ཡོང་ཡ་བྱས། འདིའི་ནང་ནས་ཡག་པོ་ཅིག་ག་རེ་བྱུང་འདུག་གསུངས། ཚོགས་འདུ་འདིའི་ནང་ལ་ད་ལྟ་གྲོས་ཆོད་ནང་ག་སོ་རེད། པྲོ་གྲམ་ནང་ག་རེ་བཞག་གནང་འདུག་ཟེར་ན། འདི་ནས་གཞུག་གུ་ང་ཚོ་རང་བཙན་ཚོགས་པ་ཅིག་བཙུགས་གནང་ཡག་གི་འཆར་གཞི་ཡོད། བྱས་ཙང་འདི་ཚོའི་ཐོག་ཁོང་ཚོ་ཕྱག་ལས་གནང་ཡག་གི་དགོངས་པ་ཅིག་བཞེས་གནང་ཤག་འདི་ངས་ཐུགས་རྗེ་གནང་བའི་སྙིང་ཐག་པ་ནས་ངས་ཐུགས་རྗེ་གནང་ཞུ་གི་ཡིན་རེད་པ། དེ་རྒྱུ་མཚན་ཆེན་པོ་ཡོད། ང་ཚོགས་འདུ་དེ་ཚོ་ཐེངས་མང་པོ་བཅར་མྱོང་། རྡ་རམ་ས་ལ་ཡིན་ནའི་རེད། ནིའུ་ཡོག་ཡིན་ནའི་གང་ག་ཨུ་ཚུགས་ཞེ་དྲག་ཞུས། ཡིན་གཅིག་མིན་གཅིག་ཆབ་སྲིད་ཚོགས་པ་བཙུགས་གནང་དགོས་རེད་ད། ཚོགས་འདུ་གཅིག་ཚོགས། གང་ག་དགའ་པོ་བྱུང་པར་བརྒྱབ་རེད་བ། པར་ཊི་རེད་ད། ང་ཚོ་ཕར་ལོག་པ་ཡིན་ན་རྩ་བ་རང་ལས་ཡོང་གི་མ་རེད་ཟེར་བ། ཚོགས་པ་གཅིག་བཙུགས་དེ་རྙོག་དྲ་ཡོད་རེད། ཏན་ཏན་ཡོད་རེད། བྱས་འདིར་གདོང་ལེན་བྱས་བྱས་གཅིག་ག་ཚོད་ཕྱག་ལས་ཤིག་མ་གནང་ན། དེ་ཡོང་གི་མ་རེད་ཟེར་ཐེངས་ཁ་ཤས་བྱུང་། ད་ཐ་མ་དེ་འདི་འདྲ་གནང་བ་དེ་ཡོད་པ། འདི་གྲ་སྒྲིག་གནང་། འདིའི་ཐོག་བཀའ་མོལ་གནང་ཡ་དེ་ཚོ་ཐོག་ལ་ང་རའི་བར་དུ་དེ་ཅིག་བསམ་འཆར་མང་པོ་ཞུ་ཡ་ཡོད། དེ་ལྟེ་བ་གཅིག་འདིའི་ནང་ལ་ང་ཚོས་རང་བཙན་གྱི་ཚོགས་པ་བཙུགས་ཡ་དང་འདིའི་ཐོག་ཕྱག་ལས་གནང་ཡ་དེ་ཚོ་མང་པོ་ཅིག་དང་པོ་འདི་དགོངས་པ་བཞེས་མཁན་རུ་གཅིག་དེ་ང་རང་ཚོ་སྟག་འཚེར་རིན་པོ་ཆེ་སྐུ་མདུན་སྐུ་མཆེད་འོག་ལ་བསྡད་ཤོག་དེ། སྔོན་མ་2005ལ་ང་བྱས། ད་འདི་SFTགི་ལྷ་སྒྲོན་ལགས་བྱས། SFTགི་ཐུབ་བསྟན་ཚེ་རིང་། ཨེ་ནང་ད་རྒྱབ་ལོགས་དེ་བཞུགས་མཁན་པི་ཊར་ལགས། ང་ཚོ་གང་ག་དེ་མི་ཁ་ཤས་ཀྱིས་འདི་ཨིན་ཌི་ཡ་ན་བཅར་བྱས་རིན་པོ་ཆེ་གིས་དེ་འདྲ་ཞིག་དགོས་ཀྱི་འདུག་དེ་ང་ཚོས་རང་བཙན་གྱི་ཐོག་ལ་ཅིག་རྟག་པར་ཅིག་བཤད་གསལ་བསྒྲགས་བྱས་ནས་ག་པར་ལ་སླེབས་ཀྱི་མི་འདུག་དེ་ཚོགས་པ་བཙུགས་ཡ་བཀའ་མོལ་དེ་དུས་2005ནས་འགོ་ཞིག་བཙུགས་གནང་བ་རེད། འདིའི་གཞུག་གུ་2012ལ་ང་ཚོ་གཞི་ནས་འདི་ག་འདྲས་བཙུགས་ཀྱི་ཡིན་པ། ཚོགས་པ་བཙུགས་ཡ་གི་འདི་ཆབ་སྲིད་ཚོགས་པ་བཙུགས་ཡ་དེ་ནིའུ་ཡོག་རང་ལ་ང་ཚོ་འཛོམས་བྱས་ཅིག་ཕྱི་ཟླ་གསུམ་པ་གི་མར་གསུམ་བཅུའི་དུས་ཆེན་རྗེས་དང་། འདིའི་གཞུག་གུ་འདི་ནས་ཐག་བཅད་བྱས་ཨེ་ནི་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཟེར་ང་ཚོ་བཙུགས་ཡ་དེ་རྡ་རམ་ས་ལ་ང་ཚོ་ཚོགས་ཆེན་ཞིག་ཚུགས་རེད། ཚོགས་ཆེན་ཚུགས་བྱས་བྱས་ཙང་འདི་ང་ཚོ་ཧ་ཅང་རང་བཙན་ཚོགས་ཆེན་ཚུགས་ཡ་དེ་ཚོ་དང་པོ་དེ་རྡ་རམ་ས་ལ་ལ། རྡ་རམ་ས་ལ་རང་ལ་བོད་གཞུང་གི་དཔེ་མཛོད་ནང་རེད་པ། དཔེ་མཛོད་ཚོགས་ཁང་གསར་པ་གསར་རྐྱང་དེ་ནང་རྒྱ་མཚོ་ལགས་ཁོ་རང་ང་ཚོ་དཔེ་མཛོད་དབུ་ཁྲིད་ཀྱི་དཔེ་ང་ཚོ་གཡར་གནང་དཔེ་མ་སྲིད་ཡག་པོ་གནང་སོང་། ཚོགས་འདུ་དེ་དམིགས་བསལ་ཞིག་ག་རེ་ཟེར་དུས་བོད་ཀྱི་བཀའ་བློན་ཁྲི་པ་རེད་པ། ད་དེང་སང་གཤེགས་ཚར་བསོད་ནམས་སྟོབས་རྒྱལ་ལགས་ཁོ་རང་ཕེབས་རེད། སྤྱི་འཐུས་ནང་ནས་དེ་བཞུགས་མཁན་གཉིས་ཕེབས་ཤག་དེ་དུས། སྤྱི་འཐུས་གཞན་དག་མང་པོ་ཅིག་ཕེབས། སྤྱི་འཐུས་དགུ་ཁྱོན་བསྡོམས་ཕེབས་ཡོད། ཀརྨ་ཆོས་འཕེལ་ལགས་ཕེབས་ཡོད་རེད། སྤྱི་འཐུས་ཀྱི་ནང་ལ་ཧ་ཅང་ག་ཚོད་རེད་ཚོགས་གཙོ། ད་ཁོ་རང་གཤེགས་ཚར་ཡོད་རེད། ལྷ་བཟང་ཚེ་རིང་ལགས་ཕེབས་ཡོད་རེད། དེ་ང་ཚོའི་བླ་མ་རྩ་ཆེ་ཅིག་ཤིང་བཟའ་སྤྲུལ་སྐུ་ཨ་མདོ་ནས་ཕེབས་ཡོད་རེད། ཀླུ་མཁར་བྱམས་ལགས་ཕེབས་ཡོད། ད་མི་ཡོད་ན་མེད་ན་གང་ག་ཕེབས་ཡོད་རེད། དུས་ཅི་ཟེར་རྒྱབ་ལ་པར་ཡོད། རྣམ་པ་ཚོས་ཞལ་ལག་མཆོད་པའི་དེ་པར་རུ་དེ་བ་གཟིགས་ནས་འགྲིག་གི་རེད་པ། ཙང་དེ་དུས་ང་ཚོ་ཐག་གཅོད་བྱས་ཏེ་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་བཙུགས་ཡག་གི་ཐག་གཅོད། དེ་དུས་ང་རང་ཚོས་འདི་ལས་འགུལ་འདི་བྱེད་ཡག་རྒྱུ་མཚན་ག་རེ་ཟེར་ན། ད་རྣམ་པ་ཚོས་དྲན་གནང་གི་ཡོད་རེད་པ། ག་རེ་བྱུང་བ་རེད་ཟེར་ན། དེ་དུས་འདི་སྔོན་ལ་ང་ཚོ་བཙན་བྱོལ་གཞུང་ཟེར་མཁན་ཅིག་ཡོད་རེད། རྡ་རམ་ས་ལ། བཙན་བྱོལ་གཞུང་མགོ་སྐྱོན་པ། ད་དུས་རྒྱུན་བཙན་བྱོལ་གཞུང་ཟེར་ཡ་ཚིག་དེ་ཡོད་མ་རེད། བཙན་བྱོལ་སྒྲིག་འཛུགས་རེད། རེད་པ། འདིའི་སྔོན་ལ་ང་ཚོ་གཞུང་དེ་ལ་དགའ་ལྡན་ཕོ་བྲང་ཟེར་ཡ་ཅིག་མིང་ཞིག་བཏགས་ནས་ཡོད་རེད་པ། ཡང་མ་དེ་ཡོད་ད་ནང་དགའ་ལྡན་ཕོ་བྲང་དེ་མིང་དེ་གཞུང་དེ་ལེན་ཆོག་གི་མ་རེད། དགའ་ལྡན་ཕོ་བྲང་དེ་མི་སྐུ་སྒེར་ཡིག་ཚང་ཡར་བཞེས་པ་རེད། ད་རྣམ་པ་ཚོ་གང་གས་མཁྱེན་གྱི་རེད། བྱས་ཙང་ད་འདིའི་བར་དུ་དེ་གཞུང་བཙན་བྱོལ་གཞུང་མེད་ཅེས་སྒྲིག་འཛུགས་ཟེར་དུས། སྒྲིག་འཛུགས་ཟེར་དུས་ཕྱི་རྒྱལ་སྐད་ཆ་མ་ཟེར་འདི་NGO་སོགས་ཆགས་སོང་། གཞིས་ཆགས་དང་སློབ་གྲྭ་དེ་ཚོ་ལྟ་རྟོག་བྱས་མ་གཏོགས་ཆབ་སྲིད་ཀྱི་ལས་ཀ་མེད་མཁན་ཅིག་བྱས་ཙང་འདིའི་བར་དུ་དེ་ང་ཚོ་མང་པོ་ཅིག་གིས་ཐག་བཅད་ད་འདི་ཡིན་གཅིག་མིན་གཅིག་ཆབ་སྲིད་ཚོགས་པ་ཅིག་མེད་ན་བོད་པའི་ཆབ་སྲིད་འདིའི་ཐོག་སུས་ལས་ཀ་བྱེད་ཐུབ་ཀྱི་རེད། སུས་སྐུ་ཚབ་འདོན་དགོས་རེད་ཟེར་བ། གང་གས་ཁུར་བཞེས་བྱས་ཞེ་པོ་ཞིག་གནང་བ་རེད། བྱས་ནས་ཁུར་འདི་བཞེས་ན་མི་མང་པོ་ཞེ་པོ་ཅིག་འདིའི་ནང་ལ་གནད་འགག་ཡོད་མཁན་མང་པོ་ཅིག་ཕེབས་བྱེད་དུས་རྙོག་དྲ་ཅིག་བྱུང་བ་རེད། རྡ་རམ་ས་ལ་ནས་དགོངས་པ་ཚོམས་བྱས་བཀའ་བཀྱོན་གྲྭ་པ་གང་ག་ལ་ཕེབས་ཡོད་རེད། ཚོགས་པ་ཐོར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 ་བྱས་པ་ད་ང་ཚོ་ཁ་ཤས་ཅིག་བསྡད་ཐུབ་པ་རེད། ཡང་ང་བློ་ཁོག་གཅིག་པོ་གི་སྐད་ཆ་མ་རེད། ད་ང་ཐག་རིང་པོ་ཞེ་པོ་ཅིག་ཨ་མི་རི་ཀའི་བྱང་ཐང་སོགས་ཅིག་ཡོད་རེད་པ། སུ་གང་ཕེབས་ཐུབ་ས་མེད་པ་ཅིག་བྱས་ཙང་ང་རང་ཨོ་ཙི་བྱུང་རེད་པ། བྱས་ནས་ང་རང་ཚོ་ནང་ལ་རྒྱུན་ལས་མང་པོ་ཅིག་ཡོད་རེད་པ། བཟའ་ཚང་ཁ་བྲལ་ཡོད་རེད། སྤུ་གུ་བར་དུ་རྙོག་དྲ་བྱུང་བ་རེད། ཁ་ཤས་ད་དངུལ་སྒོར་གྱི་ཐོག་ནས་བོང་བུ་ཐོན་པ་ད་རྙོག་དྲ་མང་པོ་བྱུང་བ་རེད། ད་བྱས་ནས་མང་པོ་ཅིག་གིས་གདོང་ལེན་བྱས་ཀྱང་ཨ་ནི་མ་གཏོགས་ང་ཚོ་མི་ཞིག་ལ་མེད་ནས་ཨ་ནི་མ་དེ་ལས་ཀ་དེ་ཕྱག་ལས་མང་པོ་ཞིག་གནང་ཡོད་རེད། བྱས་ཙང་ངས་དེའི་ཐོག་ལ་གནད་འགག་ཆེ་ཤོས་དེ་ཚོགས་འདུ་དེ་དང་པོ་ཚུགས་དུས་ང་རང་ཚོས་ད་ལྟ་དེ་Founding Resolution་དབུ་བརྙེས་པའི་ང་ཚོ་གྲོས་ཆོད་དཔེ་མ་སྲིད་པའི་གནད་འགག་ཆེན་པོ་བཞག་གནང་ཡོད། འདིའི་བཞག་སྟངས་དེ་ག་འདྲ་རེད་ཟེར་ན། ང་རང་ཚོ་གང་ག་འཛོམས་ཐག་བཅད་གཅིག་པོ་མ་རེད་ད། མི་མཁས་པ་གདན་འདྲེན་ཞུས་ཡོད་རེད། ཁྲིམས་རྩོད་པ། བོད་པ་རང་གནད་འགག་ཆེན་པོ་གཅིག་འདི་དེ་ཧ་ཏུ་སྔོན་འཇུག་ཞྭ་སྒབ་པ། ཁོ་རང་རང་གི་དེའི་ཐོག་ལ་ཕྱག་ལས་གནང་བྱས་ཁོ་རང་མི་ནིའུ་ཡོག་ནང་ལ་ཧ་ཏུ་ང་ཚོ་ནིའུ་ཡོག་གཞུང་གི་ཧ་ཏུ་ཁྲིམས་རྩོད་གནད་འགག་ཆེན་པོ་འདི་རེད། དེ་ནས་ཧ་ཏུ་དེ་ས་ཝ་ཤིང་ཊོན་DC་ནང་ལ་ང་ཚོ་ཉི་མ་བི་ན་ར་ཟེར་མཁན་ད་ཁོ་ཚོའི་གྲས་ཀྱི་འགན་བཞེས་བྱས་ཁྲིམས་དང་མཐུན་པའི་ཐོག་ནས་རེད་པ། འདི་ང་རང་ཚོའི་Founding Resolution་དབུ་བརྙེས་པའི་གྲོས་ཆོད་ཡོད། བྱས་ཙང་འདི་ཚོ་གང་ག་གཞུག་གུ་ཕ་གིར་གཟིགས་ན་འགྲིག་གི་རེད། པར་དང་གང་ག་ཕ་གིར་ཡོད། བྱས་འདི་ཞུ་དགོས་ཡ་འདི་གནད་འགག་ཅིག་འགོ་ཚུགས་སྟངས་དེ་བསམ་བློ་ཞེ་དྲག་བཏང་། ཅིག་འདི་ན་མིང་དེ་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་དེ་ང་ཚོ་དབྱིན་ཇིའི་ནང་ལ་Tibetan National Congress་ཟེར་ག་རེ་ཟེར་ན། རྒྱལ་ཁབ་གཉིས་གསུམ་ལ་རང་བཙན་ལེན་མཁན་གྱི་མིང་ཁོ་རང་བཏགས་རེད། American National Congress་ཟེར་མཁན་དེ་ཨ་མི་རི་ཀའི་རང་བཙན་ལེན། རང་བཙན་ཐག་གཅོད་མཁན་དེ་American National Congress་གིས་འོས་བླུགས་བྱས་རེད། རྒྱ་གར་ནང་ལ་Indian National Congress་ཟེར་མཁན་དེ་དབྱིན་ཇི་ཕུད་འདུག་རེད་པ། རྟེན་འབྲེལ་ཡོད། African National Congress་གི་གཞུག་གུ་མི་ཨ་ཧྥི་རི་ཀ་མན་ཌེ་ལ་ཁོ་ཚོ་གྲས་ཀྱི་དཀའ་ལས་རྒྱབ་ཡ་དེ་ཚོ་གང་མིང་དེ་འདི་འདྲ་ཤོར། བྱས་ཙང་ང་རང་ཚོའི་འདི་ད་ཧམ་པ་མ་རེད། སེམས་གཏིང་ལ་ང་ཚོ་ལས་ཀ་བྱེད་ཡག་སྤོབས་པའི་ཐོག་ནས་Tibetan National Congress་ཟེར་ཏེ་ང་ཚོ་མིང་འདི་བཏགས་བྱས་ལས་འགུལ་འགོ་ཚུགས། བྱས་ཙང་ངས་ད་ག་ཚོད་ཞེ་དྲག་ཞིབ་ཞིབ་ཞུ་གི་མེད། བྱས་ནས་གཅིག་ཞུ་དགོས་ཞིག་ངས་ནང་གཉིས་ཞུ་བཞག་པ་ཞོག་དེ་རེད་པ། སྐུ་མདུན་ཡིད་བཞིན་ནོར་བུ། བར་དུ་དེ་ལ་ང་ཚོ་ག་ཚོད་བོད་པ་ནང་ཁུལ་རྙོག་དྲ་བྱུང་ཡིན་པ། ང་ཚོ་གསུམ་བཅུའི་དུས་ཆེན་སྐད་བརྒྱབ་ནས་བོད་རང་བཙན་ལབ་ཆོག་གི་མ་རེད་ཟེར་ཡ་ད་རྒྱབ་འདྲེ་སུ་འདྲ་ཤོར་འདྲ་ཤོར་འདྲ་བྱེད་དུས་སྐབས་དེ་རྒྱལ་བ་རིན་པོ་ཆེ་ནོ་བེལ་གཟེངས་རྟགས་རག་གནང་བའི་རྗེས་ལ་ནོ་བེལ་གཟེངས་རྟགས་རག་མཁན་གང་ག་དེ་འཛོམས་རྒྱུ་བྱས་པ་ད་ལྟ་ག་ས་ལྷོ་ཕྱོགས་ཨ་ཧྥི་རི་ཀ་ལ། འཛོམས་ཡག་བྱས་ནས་ཁོང་ཚོ་མི་གི་རྟེན་འབྲེལ་ཆེན་པོ་བྱེད་ཡག་དེ་དུས་འཛམ་གླིང་རྒྱལ་ཚོགས་རང་གི་འདུག་ད་ལྷོ་ཨ་ཧྥི་རི་ཀ་ཁོང་ཚོ་རྒྱ་མིས་ཁོག་པ་བརྒྱངས་བྱས་སྐུ་མདུན་ལ་བི་ཟ་ཕུལ་ཡོང་བ། རྒྱལ་བ་རིན་པོ་ཆེ་རྩ་བ་རང་ནས་ཐད་ཡ་མེད་པ་བཟོས་པ་རེད། ད་བར་དུ་དེ་མི་ང་རང་ཚོའི་ཚོགས་གཙོ་ཧང་ད་འཇིགས་མེད་ཨུ་རྒྱན་ལགས་དེང་སང་མི་ནི་སོ་ཊ་བཞུགས་ཡོད་རེད། ཁོ་རང་རང་དང་ང་རང་ཚོ་གང་ག་སྐད་བཏང་ན་ཅིག་དེ་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་མི་མང་པོ་འདུག་དེ་ནང་ར་མཁྱེན་གྱི་རེད། ང་ཚོས་ཀེམ་པེན་ཞིག་བཙུགས་རེད། ལས་འགུལ་ཆེན་པོ་ཞེ་པོ་ཅིག་བཙུགས་རེད། སྦེལ་ཀོབ་འཁྲབ་མཁན་རེད། གཞས་བཏང་མཁན་རྒྱ་གར་ཡིན་ན་ཕྱི་རྒྱལ་ཡིན་ན་ཁྱེད་ཚོ་མང་པོ་ཕར་ཚུར་འབྲེལ་བ་བྱས་བྱས་འདི་ཚོ་གང་གས་ད་ཅིག་ཨིན་ཊར་ནེཊ་སྒང་ལ་ཡི་གེ་བྲིས་ནས། རྩ་བ་རང་གིས་འགྲིག་མེད། འཛམ་གླིང་དཔོན་པོ་མང་པོ་ཅིག་ལས་ག་རེ་བྱས་ནས་འདི་བྲིས་བྱས་སྐུ་མདུན་འདི་འདྲ་ཟིག་བི་ཟ་མ་ཕུལ་བྱས་ཕུད་ཡ་འདི་རྩ་བ་རང་འགྲིག་མེད། བྱས་ནས་ཁོང་ཚོས་ལྷོ་ཕྱོགས་ཨ་ཧྥི་རི་ཀ་ལ་རྒྱ་མིའི་དངུལ་ཡོད་སྤྲད། བྱས་ཙང་ང་ཚོ་མཐའ་མ་དེ་ག་རེ་ཆགས་པ་ཟེར་ན་འཇིགས་མེད་དབུ་རྒྱན་ལགས་ས་ཆ་སྤོས་དགོས་ཡོད། འཛམ་གླིང་རྒྱལ་ཚོགས་ནང་ལ་ད་ལྟ་དེ་ག་ཚོད་རེད། ཁོང་ཚོ་འཛོམས་འཛོམས་བྱེད་ས་དེ་ས་ཆ་གསར་པ་ཅིག་སྤོས་དགོས་ཡོད། ཁོང་ཚོས་ཨ་ཧྥེ་རི་ཀ་འགྲིག་གི་མེད་ཟེར་བྱས་མཐའ་མ་དེ་ང་རང་ཚོས་ཤུགས་བརྒྱབ་ནས་རོམ་ལ་སྤོས་པ་རེད། དེ་འདི་ཕ་གིའི་པར་དང་ནི་ཡོད་རྣམ་པ་ཚོ་གཟིགས་གནང་དང་། དཔེ་མ་སྲིད་པ་དཀའ་ལས་བརྒྱབ་ཡོད་རེད། འདི་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་གཅིག་པོ་མ་རེད། སློབ་ཕྲུག་ཚོགས་པ་ཐོག་ནས་རྒྱབ་སྐྱོར་གནང་ཡོད་རེད། ད་འདི་གཞོན་ནུ་ལྷན་ཚོགས་རྒྱབ་སྐྱོར་གནང་ཡོད་རེད། ཨེ་ནི་མང་པོ་ཅིག་འདི་ནང་ཕེབས་ཡོད་རེད། རང་སྐད་གནང་ཡོད་རེད། ད་འདི་དངོས་གནས་བྱས་རྗེས་ཆེན་པོ་འཛམ་བུ་གླིང་ནང་ང་ཚོ་གོ་སྐྱོར་བཏང་ཐུབ་ཡོད་རེད། འདིའི་ནང་ལ་ད་དེ་ང་ཚོ་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་ཚོགས་གཙོ་རྙིང་པ་དེ་སངས་རྒྱས་ལགས་བཞུགས་བཞག་པ། གནས་ཚུལ་ཞིག་ག་རེ་བྱུང་གི་ཟེར་ན་འཛམ་བུ་གླིང་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ད་ལོ་60་ཐམ་པའི་རྟེན་འབྲེལ་ཆེན་པོ་ཞེ་པོ་ཞིག་ནིའུ་ཡོག་ལ་བྱས་པ་རེད། འཛམ་གླིང་རྒྱལ་ཚོགས་རང་ནང་ཚོགས་ཁང་ནང་བོད་གཞུང་དང་སུ་གང་ང་ཚོ་བོད་པ་རྩ་བ་རང་ནས་སྐད་བཏང་གི་ཡོད་མ་རེད། ད་དེའི་སྔོན་ནས་ང་རང་ཚོས་ཤུགས་བརྒྱབ་ནས་དེ་དུས་ཚོགས་གཙོ་ཧན་ད་ཚེ་བརྟན་ལྷ་རྒྱལ་ལགས་བྱས་ཚོགས་གཙོ་གཞོན་པ་སངས་རྒྱས་ལགས་ཐོག་ནས་ང་རང་ཚོས་ཡིག་ཆ་མང་པོ་ཞིག་བཟོས་བྱས་ཁོང་ཚོར་ཡར་ཞུས་བྱས། བྱས། མཐའ་མ་དེ་ང་རང་ཚོ་བོད་པའི་སྐུ་ཚབ་གཉིས། 60th anniversary of the Declaration of Human Rights ཡོད་པ་རེད། འདིའི་ནང་ཁོང་ཚོ་རྫིག་པོ་བྱས་ནས་ཡི་གེ་འཛམ་གླིང་རྒྱལ་ཁབ་གཞན་དག་ཚོ་མཉམ་དུ་ར་རྐུབ་བཀྱག་འདྲ་འདྲ་བྱས་ནས་བཞུགས་སྐུ་པར་དེ་ཚོ་སྒྲོན་ཆ་ཚང་གནང་ཡོད། ས་འདི་ཚོའི་ཐོག་དགོངས་པ་གཅིག་ག་རེ་བཤད་ཟེར་ན་ང་ཚོ་དེ་དུས་TNC་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཆུང་ཆུང་ཆགས་ཡོད་རེད། མི་མང་པོ་ཅིག་དགོངས་པ་ཞུ་དགོས་མཁན་བྱས་ནས་ལས་ཀ་བྱས་ན། འདི་ནང་ནས་ཆབ་སྲིད་ཚོགས་པའི་མིང་བྱས་ལས་ཀ་བྱས་ན་བྱེད་ཡ་ཡོད་པ་དེ། ཏན་ཏན་ང་རང་ཚོ་རང་འདི་ཁ་སོ་ད་ཝིཊ་ནེ་སི་ཚོ་བྱེད་པ་ཡོད། བྱས་ཙང་རྣམ་པ་ཚོས་འདི་ཚོ་གཟིགས་རོགས་གནང་། མཐའ་མ་དེ་ང་རང་ཚོའི་རྣམ་པ་ཚོ་དྲན་གནང་གི་2008་ལ་ང་རང་ཚོ་རྡ་རམ་ས་ལ་ལ་ཚོགས་ཆེན་ཞིག་ཚུགས་དུས་སྐུ་མདུན་མཇལ་ཁ་ཡག་པོ་ཞེ་པོ་ཅིག་གང་ཚོགས་རང་གནང་བ་རེད། ང་ལ་དམིགས་བསལ་སྐུ་མདུན་གྱི་མཇལ་ཁ་ཅིག་གནང་བྱུང་དེ་ངས་ཞིབ་ཞིབ་དྲན་ནས་ཞུ་གི་མེད། བྱས་ནས་དེ་དུས་སྐུ་མདུན་གྱི་བཀའ་མོལ་མང་པོ་ཞིག་གནང་གི་མཉེས་པོ་ཞེ་དྲག་བྱུང་སོང་། ང་དེ་དུས་ད་ང་ད་ཡང་འདི་རེད། ལས་བྱེད་རྙིང་པ་ཞེ་དྲག་ཡིན་རྡ་རམ་ས་ལ་བ། ཕྱི་ལོ་1968 69་འདུག་ག་ནས་ཕ་གི་ཡིན། སྐུ་མདུན་འདི་གསུང་གི་ད། སྐུ་མདུན་རང་འདི་དབུ་མའི་ལམ་ཡིན། ཁྱོད་རང་ཚོ་རང་བཙན་རྩོད་མཁན་རེད། དེ་ང་རང་ཚོ་ལམ་སང་ད་རྩོད་པ་རྒྱག་ཡ་མེད་ད་གསུང་གི་ཡོད་པ། དེ་ནས་ཁྱེད་རང་ཚོ་རང་བཙན་གྱི་ཁུངས་སྐྱེལ་དེ་འཛམ་བུ་གླིང་ནང་བྱེད་ཐུབ་ཡ་གནད་འགག་ཆེན་པོ་ཞེ་པོ་ཞིག་འདུག་རྒྱལ་ཁབ་གང་གའི་ནང་བོད་དེ་སྔས་མ་དངོས་གནས་ཡང་100%་རང་བཙན་ཡིན་པ་དེ་ཁྱོད་རང་ཁུངས་སྐྱེལ་ཐུབ་ཀྱི་ཡོད་པས། ལས་ཀ་ག་རེ་བྱེད་ཀྱི་ཡོད་ཟེར། སྐུ་མདུན་བཀའ་མོལ་གནང་སྟངས་རུ་ཞུ་བ་རེད་པ། ང་ཚོ་ལ་ཏོག་ཙམ་རྩུབ་སེ་གནང་གི་རེད་ཟེར། ང་ཚོ་ལས་བྱེད་རྙིང་པ་རེད་པ། བྱས་ཙང་ད་ཚོ་བཀའ་བཀྱོན་ཕེབས་ཡོད། དེ་བྱས་ན་འདི་བྱེད་ཐུབ་ཀྱི་ཡོད་པས་ང་ཚོས་བྱེད་དང་བྱེད་བཞིན་པ་ཡིན། ད་དུང་ང་ཚོ་བྱེད་ཡ་ཡིན་ཟེར་ན་གཅིག་དེ། བོད་རང་བཙན་ཡིན་པའི་ཁུངས་སྐྱེལ་གྱི་གནས་ཚུལ་མང་པོ་ཞེ་པོ་ཅིག་དེབ་ཆུང་ནང་ཡོད་རེད། དེབ་ཆུང་དེ་ང་རང་ཚོ་བོད་ཡིག་དབྱིན་ཇི་གཉིས་ཆ་ནང་ཡོད་རེད། ཞེ་དྲག་པར་བརྒྱབ། པར་བརྒྱབ་མ་ཚད་གཞོན་ནུ་ལྷན་ཚོགས་དང་SF་དེ་ཁོ་ཚོ་གང་གས་ཡང་སྐྱར་སྐུ་པར་འདུས་ཡོད་ན་མཐའ་མ་དེ་ང་ཚོ་རྒྱ་ཡིག་ནང་ལ་བཏོན་ཡོད་རེད། རྒྱ་ནག་ལ་བཀྲམ་པ་རེད་ང་ཚོ་དེ། བོད་རང་བཙན་ཡིན་པ་དེ་འདི་ནང་ལ་པར་བྱས་ཡིག་ཆ་བྱས་ཨ་ནི་སྐད་ཆ་ཧམ་པ་ཟེར་ནས་ཐོས་པ་ག་གེ་ཡོད་མ་རེད། དངོས་ཡོད་གནས་ཚུལ་གཅིག་པོ་མ་གཏོགས་མེད་བྱས། དེ་འདི་འདྲའི་ཅིག་ང་ཚོས་ལས་འགུལ་མང་པོ་ཅིག་སྐུ་མདུན་རང་གི་དགོངས་པ་བསྟུན་ནས་ང་ཚོ་ཞུས་ཐུབ་ཐུབ་པ། ད་དུང་བྱེད་ཡ་ཞེ་དྲག་ལྷག་ཡོད། ང་རང་ཚོ་རང་བཙན་ཕྱག་ལས་གནང་གི་ཡིན་ན་ཁོ་ལ་དཀའ་ལས་ཞེ་པོ་ཅིག་ཡོད་རེད། དེ་ཙང་ང་རང་ཚོ་ངས་འདི་ལ་གདོང་ལེན་གནང་ཡ་གལ་ཆེ་ཤོས་ཅིག་ག་རེ་ཏོག་ཙམ་བློ་ཁོག་དགོས་ཀྱི་རེད། རེད་པ། མིས་ག་རེ་ལབ་ཡིན་ནའི་ག་རེ་བྱེད་ཀྱི་ཅིག་མིང་རུ་མ་ག་རེ་བཏགས་པ་ཡིན་ན་ང་ཚོ་སྨྱུག་འཛིན་ནས་ཕྱག་ལས་གནང་དགོས། གཉིས་པ་དེ་ལས་ཀ་དེ་ཚོ་གང་ལ་ད་ག་སྐད་རྒྱབ། རེད་པ། སེམས་ཤུགས་བྱས་ཕན་གྱི་མ་རེད། འདི་ལ་རིག་པ་བཏང་དགོས། མི་ཡག་ག་ཡག་ཕན་ཡོང་གི་རེད། ང་ཚོ་ལ་གཅིག་དངོས་གནས་ཕན་ཐོགས་ཡ་ཅིག་ང་རང་ཚོ་མེམ་བར་རྙིང་ཤོས་ཅིག་ཨ་རིའི་པྲོ་ཕེ་སར་ཨེ་ལི་ཡཊ་སྤར་ལིང་ཟེར་ཞིག་ཁོ་རང་ཉེ་ཆར་གྲོངས་པ་རེད། ཨིན་ཌི་ཡ་ན་ཡུ་ནི་ཝར་སི་ཊི་སྟག་འཚེར་རིན་པོ་ཆེ་གི་དགེ་ཕྲུག་རེད། ཁོ་རང་མེམ་བར་ཤིབ་ཀར་དང་ཁོང་ཕ་གིར་ཡོད་རེད་པ། ཁོ་རང་རྒྱ་ནག་དང་རྒྱ་ཡིག་ཧ་ལས་པ་ཡག་པོ། བོད་ཡིག་ཧ་ལས་པ་ཡག་པོ། ཁོ་རང་ཁྲིད་བྱས་རྒྱ་མི་ལ་རྩོད་པ་རྒྱག་མི་འདུག་རྒྱ་མི་རྒྱུན་བརླག་ཁྲིད་ཡོད་མ་རེད། ཅེས་མི་འདི་ཚོའི་གྲས་ཡོན་ཏན་ཡོད་མཁན་དེ་ལ་ཁོ་རང་གཅིག་པོ་མ་རེད། ང་ཚོ་ཕྱི་རྒྱལ་དུ་མང་པོ་ཅིག་རོགས་པ་བྱེད་མཁན་ཡོད། ད་གཅིག་རྒྱབ་ལོགས་དེ་ད་ལྟ་ང་རང་ཚོ་རོགས་པ་རྙིང་ཤོས་ཀྱི་པི་ཊར་བྷ་རའུན་ཞུ་ཡོད་རེད། ང་ཚོ་ཟློས་གར་དང་པོ་ཁྲིད། ཕྱི་ལོ་1975་ལོ་ནས་བྱས་ང་རང་ཚོ་ཟློས་གར་མཉམ་དུ་ཕྱག་ལས་གནང་ཡོད། བྱས་ཙང་མི་རོགས་པ་རག་གི་རེད། ང་ཚོས་ཕྱག་ལས་གནང་དགོས་རེད། གནད་འགག་ཆེ་ཤོས་དེ་རིག་པའི་ཐོག་ནས་ཕྱག་ལས་གནང་དགོས་ཡ་དང་བློས་བཏང་ཐོག་ནས་ཕྱག་ལས་གནང་དགོས་ཡ། ན་ནིང་དུས་ཚོད་འདི་ད་དངོས་གནས་ང་རང་ཚོར་དུས་ཚོད་སྨིན་པའི་བཟོ་ཅིག་ཆགས་ཤག་ལོ་གཅིག་གཉིས་སྔོན་ལ་ད་ང་ཚོ་བུ་གསོ་ཐོབ་པའི་ནང་ད་ད་ལོ་ནས་བྱས་ན་ན་ནིང་ད་ད་ལོ་ནས་བྱས་ན་ཨ་མི་རི་ཀ་གཞུང་གིས་བོད་པའི་ཐོག་ལ་ང་ཚོ་གཟིགས་ཚུལ་འདི་འགྱུར་བ་ཞིག་ཕྱིན། ད་གྲོས་ཆོད་འདི་འདྲའི་སྤུས་དག་པ་བཞག་གནང་ཡོད་རེད། ཁ་སང་རང་སྲིད་འཛིན་བྷའི་ཌེན་དེ་རེད་བ། མི་ངོ་ནས་ཁོ་རང་གི་འདིའི་ཐོག་ལ་ག་སོ་རེད། ཕྱག་བཏང་ན། ཁེ་ན་ཌ་ལ་འགྱུར་བ་དེ་ག་ཕྱིན་ཡོད། ད་ཅིག་བཀའ་མོལ་གནང་སྟངས་བྱེད་པ་ང་ཚོ་འཐུས་མི་གནང་སྟངས་འདི་ང་ཚོ་ཁེ་ན་ཌ་ཐེངས་མང་པོ་འདི་ངས་གླེང་ཡོད། འདི་འདྲའི་སྐད་ཆ་བཤད་མཁན་མ་ཡོད་མ་རེད། གང་ག་རྒྱ་མི་ལ་བསྟུན་མཁས་པོ་བྱས་ནས་བཞུགས་མཁན་འདི་རེད་བ། ཡང་ངས་འདི་ལ་སྨད་ར་མེད་ད་ཁོ་རང་ཚོ་གཞུང་གི་པོ་ལི་སི་རེད་བ། ཙི་ད་དུས་ཚོད་དེ་འདྲའི་ཅིག་འགྱུར་བ་འགྲོ་དུས་ང་ཚོ་ཏན་ཏན་ཕྱག་ལས་གནང་དགོས་རེད། ཕྱག་ལས་གནང་ད་ནི་གྲོས་ཆོད་ནང་རྣམ་པ་ཚོ་ང་ཚོ་ཚོགས་ཆེན་འདིའི་གྲོས་ཆོད་ནང་ལ་ང་རང་ཚོ་ཚོགས་པ་བཙུགས་ཡག་གི་ད་ལྟ་འདི་ཚོ་བཀའ་མོལ་ཞིག་འདུག་ཙི་ངས་ཡང་ན་འཇིགས་མེད་ཨུ་རྒྱན་ལགས་རང་ང་ཚོ་ཚོགས་གཙོ་ག་རེ་གསུང་གི་འདུག་ཟེར་ན། འདི་ང་རང་ཚོ་ཡང་ན་ཡིག་ཆ་བཀྲམ་བྱས་ཏེ་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ནང་ལ་མེམ་བར་ཅིག་གང་ག་ཕེབས་རོགས་གནང་ཞུ་གི་མེད། བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་འདི་ད་ནི་ཚོགས་འདུ་འདིའི་ཐོག་ཕར་ཕུལ་ཡ་ཡིན་པ། འདི་ན་ཕྱག་ལས་གནང་མཁན་ད་ལྟ་ས་གནས་རྒྱུན་ལས་འདི་གའི་ད་ལྟ་བློ་དགའ་ལགས་ནིའུ་ཡོག་ས་གནས་རྒྱུན་ལས་གོ་སྒྲིག་ཞུ་བ་རེད། ཁོང་ཚོ་ཞུ་གི་རེད། དེ་ས་གནས་གཞན་དག་ག་གནང་གི་ནས་འགན་འདི་བཞེས་ན། ང་ཚོའི་གྲས་དེ་ཚོ་ལ་རྒན་གསོ་ཞིག་གནང་བྱས་ཟུར་དུ་བ་བཞག་ན་འགྲིག་གི་རེད། ལོ་75སླེབས་ཚར་སོང་བ། འཇིགས་མེད་ཨུ་རྒྱན་ལགས་ཡང་ད་བར་དུ་ཚོགས་གཙོ་གནང་བྱས་ཞུ་ཡོད། ཁོ་རང་ལས་དགོངས་པ་ཞིག་གནང་ཞུ་གི་དེ་བཀའ་སློབ་ཕུལ་མཁན་སུ་ནས་ཕྱག་ལས་གནང་ཐུབ་ཀྱི་རེད་བ། དེ་རྣམ་པ་ཚོ་གང་ག་དེ་འདི་འདྲས་ཅིག་ད་ནས་གནང་བྱས་བྱས་རྗེས་ཆེན་པོ་ཅིག་ཐོག་ནས་ཕྱག་ལས་གནང་ཐུབ་ན་དཔེ་མ་སྲིད་ཡག་པོ་ཡོང་གི་རེད། རྒྱལ་ཁ་ཐོབ་ཀྱི་རེད། རྒྱལ་ཁ་ཐོབ་པ་མ་ཟད་རྗེས་མ་ཚོགས་འདུ་གཞན་དག་ཅིག་ལ་ང་རང་ཚོ་འཛོམས་གནང་དུས་དཀོན་མཆོག་ད་ལྟ་མི་ག་ཚད་སུ་འདུག་150 200ཙམ་ཡོད་འགྲོ་བ། ཧོལ་ཁང་གི་རེད་ཟེར། བོད་པ་གང་ག་ཡོང་གི་རེད། ང་ཚོ་ད་ནི་པར་རུ་དང་མིག་ལོག་བལྟས་སའི་ལྟ་མཁན་དེ་ཚོ་གང་ག་ཕེབས་མི་འགྱུར་བ་འགྲོ་གི་རེད། གང་ག་རེད་བ། ང་ཚོས་ཁོང་ཚོ་གང་ག་ཁོང་ལ་བཀྲ་ཤིས་བདེ་ལེགས་ཞུས་རྗེས་བོད་ག་སོ་རེད། བོད་རང་བཙན་གྱི་ལས་ཀའི་ཐོག་ལ་ང་ཚོ་མཉམ་རུབ་ཐོག་ནས་རེད་བ། གང་ག་འདི་ངས་ང་ཚོ་ག་སོ་རེད། ང་ཚོ་དབུ་མའི་ལམ་གསུང་མཁན་ཡིན་ནའི་རེད། རང་བཙན་གསུང་མཁན་ནི་གང་ག་ལག་པ་བཏང་བྱས་མཉམ་རུབ་ཐོག་ནས་ང་ཚོ་ཕྱག་ལས་གནང་ཡ་ཉི་མ་གཅིག་བརྒྱ་ཆ་100ཡོང་གི་རེད། བྱས་ཙང་འདིའི་དོན་དག་ཚོགས་པ་དེ་ཡིན་གཅིག་མིན་གཅིག་ཡག་པོ་བཙུགས་གནང་དགོས་ཡ་གལ་ཆེན་པོ་རེད། ཐུགས་རྗེ་གནང་།